རྣམ་པ་ལྷན་རྒྱས་ཚོ་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྤྱི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཡོད། ད་དེ་རིང་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། བརྙན་ཐུང་དེ་ད་ག་ལ་བཟོ་དགོས་རྒྱུ་མཚན་ག་ལབ་ན། དེང་སང་ཡང་བོད་ནང་ལོགས་ཀྱི་གནས་སྟངས། སྤྱིར་བཏང་ལོ་ཤས་རིང་ལ་ད་བོད་ནང་གི་གནས་སྟངས་ཛ་དྲག་དྲག་འགྲོ་ཡ་ཅིག་དང་། ཨ་ནི་དྲ་རྒྱའི་དུས་རབས་ཡིན་དུས་ཙམ་པ་ཚང་མ་གོ་བདེ་བ་དང་ཚོར་བདེ་བ་མཐོང་བདེ་བ་འདྲ་བོ་ཅིག་རེད་ད། ལྷག་པར་དུ་བོད་ནང་གི་སྐད་ཡིག་སྲུང་སྐྱོབ་བྱེད་ཡ། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་རང་དབང་ལ་མ་སོང་ན་ཚང་མ་མེད་དེ། ཨ་ནི་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་པ་དང་། ཨ་ནི་ག་ལོ་རྒན་གཞོན་བར་གསུམ་ཚང་མ་གི་ཅིག་ག་ལོ་གོ་དོ་སྣང་སླེབས་བསྡད་པ་དང་ཚོར་བསྡད་པ་ཅིག་མཐོང་གི་འདུག་རེད་བ། ཡིན་ནའི་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ད་གནས་སྟངས་དེ་ཡང་རང་དབང་ལུང་པ་ལ་ཡོད་རེད་དེ། ཅིག་ཉག་ཕྲ་བོ་དང་དཀའ་ལས་ཁག་པོ་འདྲ་བོ་ཅིག་ང་རང་གིས་མཐོང་གི་འདུག་ར། དེ་ང་ག་རེ་བཤད་སྙིང་འདོད་སོང་ལབ་ན། ཅིག་བོད་ནང་གི་གནས་སྟངས་དེ་ཛ་དྲག་པོ་ཆགས་ཡ་དེ་རྒྱ་མི་གིས་ལོ་བཅུ་ཕྲག་མང་པོ་ལ་ཁོ་རང་ཚོ་གིས་ག་ལབ་དགོས་རེད། འཆར་གཞི་སྒྲིག་ཅིག་རྒྱུ་བཏང་དགོས་ས་རྒྱུ་བཏང་། མི་བཏང་དགོས་ས་ལ་མི་བཏང་། ཅིག་འགྲོ་སོང་ལ་མ་སོང་ནས་ཆ་ཚང་ཅིག་བཏང་། འཆར་གཞི་ལ་མ་སོང་ནས་ཆ་ཚང་ཅིག་སྒྲིག་བྱས་ནས་ཁོ་རང་ཚོ་གིས་བཟོས་ནས་ང་རང་ཚོ་ལ་རང་དབང་མེད་པའི་ཐོག་ནས་ད་གནས་སྟངས་ཨ་འདྲ་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་ཅིག་བཙན་བྱོལ་ནང་ལོགས་ལ་ཅིག་ག་ལབ་དགོས། བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་སྟངས་ཅིག་ཡོད་ར། ད་ག་ལབ་དགོས། ཉི་མ་ཉི་མ་ལ་ང་ཚོ་བེད་སྤྱོད་བཏང་སྟངས་དེ་ང་ཚོ་ལ་རང་དབང་ཆ་ཚང་ཅིག་ཡོད་རེད་དེ། ཡིན་པས་ནས་ཅིག་བེད་སྤྱོད་བཏང་སྟངས་དེ་ཅིག་ག་ལབ་དགོས་རེད། ཛ་དྲག་པོ་རུ་མཐོང་གི་འདུག་ང་ཚོ་སྤུ་གུ་སློབ་གྲྭར་བཏང་ས་ཡོད་རེད། སློབ་སྦྱོང་བོད་ཡིག་སློབ་ས་ཡོད་རེད། བོད་ཡིག་སྦྱང་ས་ཡོད་རེད། ཡིན་པས་ནས་ང་ཚོ་གི་ཉི་མ་ཉི་མ་འཚོ་བའི་ཁྲོད་ལ་ང་ཚོ་སྤུ་གུ་གསོ་སྐྱོང་བྱེད་དུས་ཙམ་པ་ད་གནས་སྟངས་ཛ་དྲག་པོ་ཞིག་མཐོང་གི་འདུག་དེ་ང་རང་ཅིག་ཨ་མ་ཆགས་ཚར་བའི་རྗེས་ལ་ཅིག་ཚོར་སྣང་བྱུང་རྒྱུ་དེ་སྤྱི་ཚོགས་ནང་དངོས་སུ་མར་ཅིག་མཐོང་ལྟ་དུས་ཙམ་པ་མཐོང་ཡོང་རྒྱུ་གི་དོ་སྣང་བྱུང་རྒྱུ་དེ་འདི་རེད། དཔེ་བཞག་ན་ང་རང་ཚོ་གི་འཚོ་བའི་ཁྲོད་ལ་ཅིག་སྤུ་གུ་ཆུང་ཆུང་ཅིག་ནས་ཅིག་ནས་ང་ཚོ་སྐད་ཆ་ཕར་བཤད་དེ་ག་རེ་གོ་བ་དེ་ཚུར་ཁ་ནང་ནས་ད་ག་རང་བཤད་ཀྱི་རེད། མ་གཞི་གོ་མྱོང་མེད་འགྱོ་མཐོང་མྱོང་མེད་འགྱོ་དེ་ཚུར་བཤད་ཀྱི་མ་རེད་བ། དེ་ཡིན་དུས་ང་རང་ཚོ་ཕ་མ་དང་སྤུན་ཀྱག་སུ་འདྲ་ཞིག་ཡིན་ན་སྤུ་གུ་ཆུང་ཆུང་ཡིན་དུས་ནས་སྐད་ཆ་ག་འདྲ་བཤད་ཀྱི་འདུག་ལབ་ན། སྤུ་གུ་མར་ཅིག་བརྡབས་པ་ཡིན་ན་ཡར་ལངས་ལབ་དེ་ང་ཚོ་གི་ཚིག་དེ་ང་ཚོ་ཤེས་ཀྱི་ཡོད་རེད། ནམ་རྒྱུན་ནས་ང་ཚོ་གི་སྦྱང་དགོས་ཀྱི་མ་རེད། ང་ཚོ་ཤེས་ཀྱི་ཡོད་རེད། ད་དེ་ལ་རྐང་བཙུགས་དུས་ཚོད་བཏང་ནས་སྦྱང་དགོས་ཡོད་མ་རེད། ད་ཡིན་ནའི་ཁ་ནང་ནས་ཡར་ལངས་མ་ལབ་བྱས་བྱས་ཨབ་བྱས་ལབ་འགྲོ་ད། ཅིག་ག་ལ་སྐད་ཆ་གྲངས་ཀ་བརྩི་ཡིན་ནའི་གཅིག་གཉིས་གསུམ་ད་ང་ཚོ་ཤེས་ཀྱི་ཡོད་རེད། ད་ཡིན་ནའི་one two three ལ་བརྩི་འགྲོ་ཡ་འགྲོ་ད། ད་དེ་དང་དེ་འདྲ་བའི་གི་ཐ་སྙད་མང་པོ་ཅིག་སོ་སོ་གི་མི་ཚེ་གི་འཚོ་བའི་ཁྲོད་ལ་རྐང་བཙུགས་ནས་དཀའ་ལས་བརྒྱབ་ནས་སྦྱང་། བོད་ཡིག་མ་ཤེས་ན་སྦྱང་། ཨུ་ཚུགས་བརྒྱབ་ནས་ཐ་སྙད་མང་པོ་ཅིག་གསར་པ་སྦྱང་དགོས་ཡ་ཡོད་མ་རེད། ཤེས་ཀྱི་ཡོད་རེད་དེ། ཡིན་པས་ནས་དབྱིན་ཇི་སྐད་དང་རྒྱ་གར་སྐད་ཐོག་ལ་ཅིག་ཧ་ལམ་མ་སོང་ནས་དཔེ་སྙིང་རྗེ་མོ་འདྲ་བོ་ཅིག་ཡོད་མདོག་མདོག་འདྲ་བོ་ཅིག་གི་ནས་ཚང་མ་གི་བཤད་བསྡད་པ་ཅིག་ཆགས་བསྡད་འདུག་ཡ། དེ་གནས་སྟངས་དེ་ང་རང་གི་ལོ་ཤས་སྔོན་ནས་ང་རང་སོ་སོ་ཨ་མ་ཆགས་ཚར་བའི་རྗེས་ལ་ནམ་རྒྱུན་གྱི་ང་རང་མི་ཚེ་དེ་དང་སྤུ་གུ་ཨ་མ་ཆགས་ཚར་བའི་རྗེས་ཀྱི་འཚོ་བ་དེ་འདྲ་གི་མི་འདུག་འོ་འདི་ཚོ་མར་ལྟ་དུས་ཙམ་པ་ཨ་ཙི་འགྲིག་མི་འདུག་ནོར་སོང་བསམ་ཡ་ཅིག་ཡོད་ར། ཨ་ནི་ང་རང་གི་གྲོགས་པོ་གྲོགས་མོ་ཡིན་ན་འདྲ་མང་པོ་ཅིག་ལ་ངས་ལབ་མྱོང་། ངའི་བརྙན་ཐུང་དེ་དེ་རིང་མཐོང་ན་ཡ་ཁོ་རང་ཚོ་གི་ཚོ་ཧ་གོ་གི་རེད། གད་མོ་ཤོར་འདུག་ག་ངས་ལབ་གི་ཡོད། ནམ་རྒྱུན་ངའི་སྤུ་གུ་ལ་དབྱིན་ཇི་སྐད་མ་རྒྱག་ལབ་ནས་ཁ་བསྡུ་ལབ་གི་ཡོད་ལ། ཁ་ཤས་ལ་ཡང་ངའི་སྤུ་གུ་གི་དབྱིན་ཇི་སྐད་ཤེས་ཀྱི་མ་རེད་ལབ་གི་ཡོད། རྐང་བཙུགས་ནས་ཡང་དབྱིན་ཇི་སྐད་རྒྱག་ཡོང་དུས་ཙམ་པ་ངས་མ་རྒྱག་ལབ་ནས་ལབ་གི་ཡོད་ཡ། དེ་ནང་བཞིན་ང་ཚོ་གི་ད་ག་ལབ་དགོས་རེད། སྤུ་གུ་ཆུང་ཆུང་ནས་འདུག་སེ་བྱས་ནས་གསོ་སྐྱོང་གི་ཉེ་འཁོར་གྱི་མི་ཚང་མ་ཡང་འདུག་སེ་བྱས་ནས་གཞོན་གཞོན་ཚང་མ་གཞོན་སྐྱེས་ཚང་མ་སྤུ་གུ་འདུག་སེ་བྱས་ནས་གསོ་སྐྱོང་བྱས་པས་ན་ཡར་ཆེར་ཡོང་དུས་ད་ག་རང་གཅིག་པ་གཅིག་རྐྱང་ཡོང་གི་འདུག་དེ་ག་འདྲས་ཟེར་ན་ང་རང་མཐོ་སློབ་འགྲོ་བའི་བརྒྱུད་རིམ་ཁྲོད་ལ་ག་ལབ་དགོས་རེད། ཟབ་སྦྱོང་དང་འཛོམས་འཛོམས་འདྲ་མང་པོ་འགྲོ་དུས་ད་མི་མང་པོ་ཅིག་སློབ་སྦྱོང་ཡག་པོ་ཡོད་རེད། སྐད་ཆ་ཡག་པོ་ཤེས་ཀྱི་རེད། ཅིག་གདེང་ཚོད་དང་མ་སོང་ནས་ག་ལ་གང་འཚམ་ཡག་པོ་ཡོད་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་མར་ཐོན་ནས་དེ་ལ་ཐོན་ནས་སྐད་ཆ་བཤད་ད་ལབ་ཡ་འདྲ་བོ་དང་། ཅིག་ཡང་གསར་འགོད་པ་ཞིག་གིས་དྲི་བ་ཞིག་བཏང་གི་ཡོད་ན་དྲི་བ་དེ་ལན་རྒྱག་ད་ལབ་ན། ཕྱི་ནས་གཏོང་མ་ཐུབ་ཡ་བཤད་མ་ཐུབ་ཡ། ག་རེ་བྱས་རྒྱུ་མཚན་ག་རེ་བྱས་ན་ང་བོད་སྐད་ཡག་པོ་ཤེས་ཀྱི་མེད། ང་ངོ་ཚ་གི་འདུག་ཟེར་ཡ་དེ་རེད། ད་བོད་པ་ཡིན་པ་གང་ཞིག་ལ་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ངོ་ཚ་གི་འདུག་འོ་དེ་རྒྱུ་མཚན་དེ་ད་ཐུག་ས་འདྲ་བོ་དེ་ག་བ་ཐུག་ཤག་ལབ་ན་སོ་སོ་ཕ་མ་ནས་འགོ་བཙུགས་བྱས་ནས་སྤྱི་ཚོགས་ནང་གི་མི་ཚང་མ་སོ་སོ་གཡས་གཡོན་ལ་ཡོད་འཇོག་གི་ནམ་རྒྱུན་ནས་སྐད་ཆ་ཆུང་ཆུང་ནས་སྐད་ཨམ་ཅོག་ནང་ལོགས་ལ་དབྱིན་ཇི་སྐད་དང་རྒྱ་གར་སྐད་དང་ཨ་འདྲ་རྐྱང་རྐྱང་བླུགས་བྱས་ནས་ཡར་ཆེན་པོ་ཆགས་བསྡད། ད་ག་རང་བོད་སྐད་གཙང་མ་ཅིག་བཤད་མ་ཐུབ་ཡག་གི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ང་རང་གི་དེ་རིང་འཚོ་བའི་ཐོག་ནས་འདུག་ཅིང་ད་ང་རང་གི་ཚོར་སོང་། འོ་འདི་མར་ཞུས་པ་ཡིན། ག་ལབ་དགོས་རེད། ད་ཅིག་གནས་ལུགས་རྒྱུ་མཚན་འདུག་བསམ་ན་ཨ་ནི་ལོ་གསར་པའི་ནང་ནས་སོ་སོ་འགོ་བཙུགས་བྱས་ཨ་ནི་ག་ལབ་དགོས་རེད། ཡར་རྒྱས་གཏང་དགོས་ཡ་དང་ཅིག་ག་ལབ་དགོས་ནམ་རྒྱུན་ནས་གཟབ་གཟབ་བྱེད་དགོས་ཡ་མང་པོ་ཞིག་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ངས་དེ་རིང་བརྙན་ཐུང་འདི་འོ་འདུག་བྱས་ནས་མཚམས་བཞག་གི་ཡིན། ཚང་མ་ལ་བཀའ་དྲིན་ཆེ།